ད་དེ་སྤྱི་བཏང་ཆ་ནས་བཤད་པ་ཡིན་ན་ད་ལོ་གནམ་ལོ་དེ་ཆུ་ཡོས་རེད། ཆུ་ཡོས་ཡིན་དུས་ཙམ་པ་ད་སྤྱིར་ཆ་ནས་བཤད་པ་ན་ཆར་ཆུ་མང་པོ། ཆར་ཆུ་མང་པོ་ཡོང་ཡ། འདི་མེ་ཏོག་འདི་མེ་ཏོག་གི་བཀྲག་མདངས་རྒྱས་ཡ། ཨ་ནི་ནད་ལ་ཆ་བཞག་པ་ན་གྲང་བ་དང་བད་ཀན་ན་ཚ་ཤུགས་ཆེན་པོ་ཡོང་ཡ་ཡོད་རེད། དེའི་ནང་ནས་ཀླུ་གི་ད་ཅིག་དང་པོ་རོ་ཆེ། དེ་ནས་ཅིག་ད་སྤྱིའི་ཆ་ནས་བཤད་པ་ཡིན་ན་འོ་འདུག་སེ་བྱས། ད་ལོ་ལོ་རྟགས་དེ་ཡོས་ཡིན་དུས་ཙམ་པ། ཨ་ནི་ཇི་ལྟར་བྱ་ཡོས་འབྲིང་པོ་ཞིག་ལ་ནི་འབྲིང་ཙམ་ཅིག་བྱས། དེ་ནས་ཨ་ནི་ད་ལོ་སྨེ་བ་དེ་བཞི་ལྗང་འཁེལ་ཡོད་རེད། ལོ་བཞི་ལྗང་དེ་འཁེལ་དུས་ཙམ་པ་ཡང་བཞི་ལྗང་དེ་སྨེ་བའི་ཁོ་རའི་ནང་ནས་འབྲིང་པོ་ཅིག་ཡིན་དུས་ཙམ་པ་ད་ལོ་ལོ་དེ་ད་ཅིག་འབྲིང་ཙམ་ཅིག་རེད་ལབ་འདུག་སེ་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོ་འདུག་སེ་ནི་ཀག་ལབ་དུས་ཙམ་པ་འདུག་སེ་ནི། བར་ཆད་འདྲ་བོ་ཅིག་ལབ་དགོས་རེད། ད་བར་ཆད་བྱས། ད་ང་ཚོ་ཁ་སྐད་ནང་ལབ་པ་ཡིན་ན་ད་ཀག་ཀག་ལབ་འདུག་ད་ཡི་གེ་ནང་ལོགས་ལ་ས་ཀ་བཏགས་སྐ་འགྲེང་བུ་སྐེ་ག་སྐེག་བྲིས་མཁན་ཡོད་རེད། ཀ་འགྲེང་བུ་ཀེ་ག་ཀེག་བྲིས་མཁན་ཡོད་རེད། འདུག་བྱས་ནས་ཀག་དེ་བྱས་ན་བར་ཆད་ལ་འདུག་བྱས་ནས་ཞེ་བོ་རེད། ད་ཀག་དེ་ལ་ད་སྤྱིར་བཏང་ང་ཚོ་དེ་ཀེག་རྩིས་ལོ་གཅིག་དཀྱིལ་འཁོར་ཀེག་རྩིས་ལ་འདུག་བྱས་ནས་ད་ཞེ་བོ་རེད། དེ་ནང་ལོགས་ནས་གཙོ་བོ་ད་སྤྱི་ཡོངས་ཀྱི་ཕར་གཅིག་བཤད་པ་ན་ལོ་རྟགས་ད་ཚང་མ་ལོ་ལ་འདུག་བྱས་ནས་སོ་སོ་བར་ཆད་ག་རེ་ཡོད་པ་དང་ཡག་ག་རེ་ཡོད་པ་འདུག་བྱས་ནས་ལོ་རྟགས་རེ་རེ་ལ་སྲོག་ལུས་དབང་རླུང་སྨེ་བ་འདི་བླ་ལ་ནི་འདུག་བྱས་ནས་བཞག་བཞག་ཡོད་ར། ད་དེ་ལ་སྲོག་ཁམས་དེ་ལ་ནི་ད་ང་ཚོ་རྩིས་ནང་ན་རྡེའུ་ལབ་རེད། ད་དེ་ལ་ག་རེ་ལོ་རྟགས་དེ་ནང་ལ་ལྟ་བས་ན་ཀུ་རུ་ཀ་ལ་འདུག་གཉིས་འབྲི་རྒྱུ་བརྗོད་རེད། ད་དེ་ནག་པོ་ལབ་རེད། ད་དེ་འཁེལ་བ་ན་སྡུག་བྱས། ད་འདི་མགོ་སྐོར་དཀར་པོ་ལབ་རེད། ད་དེ་དཀར་པོ་དེ་ཡོད་པ་ན་ཡག་ག་བརྩི་དགོས་ར། དེ་ཡིན་དུས་ཙམ་པ་ད་འདི་བྱས་ད་འདི་སྤྱིའི་ཆ་ནས་འདུག་བཤད་ཡོད་ར། ད་བྱེ་བྲག་པ་ཡིན་ན་རང་ཀེག་ལབ་དུས་ཙམ་པ་ད་ལོ་གནམ་ལོ་ཡོས་ཡིན་དུས་ཙམ་པ་ཡོས་དེ་རང་ཀེག་ཆགས་འགྲོ་རེད། དེ་ནས་བབས་པའི་བདུན་ཟུར། བདུན་ཟུར་ནས་བཞི་གཤེད་ལབ་ནས་བཤད་ཡ་ཡོད་རེད། ཐུན་གསུམ་ལབ་ནས་བཤད་ཡ་ཡོད་རེད། ཐུན་གསུམ་རྩུབ་པ། བཞི་གཤེད་རྩུབ་པ། ཁམས་ནི་འདི་ཁྱིམ་རྩིས་རྩུབ་པ། ཨ་ནི་དགུ་མིག་རྩུབ་པ་ལབ་ནས་འདུག་བྱས་ནས་རྩུབ་དུས་འདུག་སེ་ཡོད་རེད།